ཡ་ད་དེ་ནས་ངོ་དེབ་སྟེང་གི་དྲ་གྲོགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཕལ་ཆེར་སྐད་དེ་འགྲོ་གི་ཡོད་པ་འདྲ། ད་དེ་རིང་ཡང་བསྐྱར་ངོ་དེབ་སྟེང་ལ་སླེབས་ནས་སྐད་ཆ་ཞིག་ཚིག་ཁ་ཤས་ཤིག་བཤད་དགོས་བསམ་སོང་། སྐད་ཆ་བཤད་ཡ་དེ་ད་ཁ་སང་ཉེ་ཆར་སྤྱི་ཟླ་7པའི་གི་ཚེས་འགོ་ཟེར་དགོས་ར། ད་ང་ཕ་ཡུལ་ལ་འགྲོ་བ་རེད། ནང་མི་སྤུན་མཆེད་ཆ་ཚང་ཐུག་པ་རེད། ད་དེ་བརྒྱུད་ལམ་ཁག་ནས་ཆ་ཚང་མཐོང་བསྡད་པ་རེད། དེའི་སྒང་ལ་སྤྱིར་བཏང་ཡིན་ན་ངས་འདི་གསལ་བཤད་བྱེད་དགོས་ཡ་ཟེར་ཡ་མི་འདུག་གསལ་བཤད་བྱེད་དགོས་དོན་འདྲ་མི་འདུག་ད་ག་ཟེར་ན་སོ་སོ་ངོ་མི་ཤེས་མཁན་ཆ་མེད་རྒྱུས་མེད། དེ་མོ་གི་ད་ཅིག་དོན་དག་མགོ་ཚོས་ལ་མ་ཚོས་ལ་བྱས། ང་ཡར་མ་ཐོན་སྔོན་ལ་དྲ་ལམ་ཁག་ལ་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡོད་ས་རེད། ཡི་གེ་འདྲ་མི་འདྲ་བྲིས་ཅིག་བཏང་ཡོད་ས་རེད། ད་ལྟ་སྤྱི་ཚོགས་ཀྱི་ཧྲིལ་བོ་ག་ལེ་གསལ་བཤད་ཡོང་གི་རེད་མ་གཏོགས་ངས་དེའི་རིགས་དེ་གསལ་བཤད་100བྱས་པ་ཡིན་ན་གོ་བ་ཡོད་མ་རེད་ད། གོ་བ་མེད་མཁན་གྱི་རིགས་དེ་རེད་ད། རེད་བ། ད་ཡིན་ན་ཡང་ཁ་སང་ཟླ་བ་ངས་རྩོམ་ཡིག་ཅིག་མཐོང་སོང་། དེ་ནས་ངའི་ཕ་ཡུལ་གཅིག་པ་ཅིག་ང་ལ་ཆ་ཡོད་རྒྱུས་ཡོད་ཡོང་མཁན་ཅིག་གི། ད་ཁོ་གི་དོགས་པ་རྣམ་རྟོག་ཅིག་གི་སྒང་ནས་རྩོམ་ཡིག་དེ་བྲིས་ཡོད་དང་། ཡང་ན་ཀུན་སློང་གཞན་པ་ཅིག་གི་སྒང་ནས་རྩོམ་ཡིག་དེ་བྲིས་ཡོད་དང་མི་ཤེས། གང་ལྟར་ཀྱང་། ངའི་བསམ་བློ་ནང་སླེབས་རྒྱུ་ག་རེ་ཟེར་ན། ག་རེ་ཡིན་མིན་ལ་མ་ལྟོས་པའི་མི་གཅིག་ནག་པོ་བཟོ་ཡ་དང་སྒང་ལ་ནག་ཐིག་ཕབ་ཡ་གི་ཁོ་ཀུན་སློང་དེ་སྐྱེས་འདུག་བསམ་སོང་། འཆར་གཞི་དེ་རེད་བསམ་སོང་། དེ་འདི་སྒང་ལ་ངས་ཐོག་མར་ད་ཁ་སང་ངས་མ་ཚར་གཅིག་གཉིས་ཤིག་བཤད་པ་ཡིན། དེ་གཏོང་གི་ནས་ཕ་ཡུལ་ལ་འགྲོ་ཡ་དེ་ད་ན་ནིང་དུ་བ་ཡིན་ན། ཡོ་རོབ་ཁག་གི་རྒྱལ་ཁབ་ལྔ་དྲུག་ཅིག་ལ་ཡང་བི་ཟ་མི་དགོས་པའི་ཉིན་15ལ་རྒྱ་ནང་ལ་ལྟ་སྐོར་ཟེར་ན་རེད། ད་ཅིག་གཉེན་འཕྲད་ཟེར་ན་རེད། དེ་འགྲོ་བའི་གི་ཐོབ་ཐང་ཞིག་རྒྱལ་ཁབ་གང་ན་གི་མི་སེར་ཡིན་ན་དེ་ལ་མི་སེར་དཀྱུས་མ་གི་ཐོབ་ཐང་ཅིག་ཡོད་རེད། རྒྱ་ནང་ལ་འགྲོ་ཡ་གི། དེ་ཅིག་འདི་སྒང་ལ། ད་དེ་སྤྱིར་བཏང་ཉིན་15རེད། ད་དེ་ཡིན་པ་ན་དེ་ཅིག་དེའི་ནང་ཁུལ་ནས་ག་རེ་ཟེར་དགོས་རེད། ཆ་རྐྱེན་གང་ཡང་ཡོད་མ་རེད། སྦེལ་ཇམ་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། ག་བ་ནས་འགྲོ་བ་ཡིན་ན། རྒྱ་ནང་ལ་ལྟ་སྐོར་དང་གཉེན་འཕྲད་དང་ཨ་ནི་དེ་ཡོང་ཆོག་ཡ་གི། ཁོང་ཚོ་ཉིན་15ལ་བི་ཟ་མི་དགོས་པ་ཐོངས་མཆན་མི་དགོས་པ་གི་དེ་ཅིག་སྤྲད་ཡོད་རེད། དེའི་ནང་ནས་ཡོ་རོབ་ཁག་ནས་མང་པོ་ཅིག་འགྲོ་ཡོད་རེད། ཁ་ཤས་ངོ་སོ་དོད་པོ་ཅིག་འགྲོ་ཡོད་རེད། ཁ་ཤས་ཁུ་སིམ་སིམ་ཕར་འགྲོ་ཚུར་ཡོང་བྱ་བ་རེད། ག་རེ་ཡིན་མིན་ལ་མ་ལྟོས་འགྲོ་ལུགས་འགྲོ་སྟངས་གཅིག་པ་རེད་ད། རེད་བ་ཡ། དེ་འདི་ག་ལ་དེ་ཅིག་རྒྱ་ནག་དོན་གཅོད་ཁང་ལ་འགྲོ་བི་ཟ་ཞིག་མི་དགོས་པ། ཨ་ནི་སོ་སོ་ཤར་རྒྱག་མ་འགྲོ་ཚུར་ཡོང་འདྲ་ཅིག་ཐུག་རེད་ད། ང་ཡང་ད་ལོ་དེ་སྤྱི་ཟླ་7པའི་གི་ཏ་རིག་1ནས་ཨོ་སི་ཀྲ་ལི་ཡ་དང་ནིའུ་ཛི་ལན་ཌི་ཕོ་ལན་ཌི་འདི་ཚོ་ལ་ཡང་གོ་སྐབས་དེ་སྤྲད་འདུག་ཨ། ཉི་མ་15རིང་ལ་བི་ཟ་དགོས་མ་རེད། ཨོ་སི་ཀྲ་ལི་ཡ་ཕ་སི་པོར་ཊི་ཡོད་ན་འགྲིག་གི་རེད། ཕ་སི་པོར་ཊི་ཨོ་སི་ཀྲ་ལི་ཡ་གི་མི་སེར་ཅིག་ཡིན་པ་ཡིན་ན་བོད་ཀྱི་ས་ཁུལ་ལ་འགྲོ་ཆོག་གི་ཡོད་དང་མེད་ཀྱི་སྐད་ཆ་ཡོད་མ་རེད། ཆ་རྐྱེན་ཅིག་ཡོད་མ་རེད། གཅིག་དེ་བྱས། གཉིས་པ་དེ་བོད་པ་ཡིན་མིན་དང་མི་རིགས་ཀྱི་དབྱེ་འབྱེད་སྒང་ནས་སྐད་ཆ་ཅིག་བཤད་ཡོད་མ་རེད། ཁྱོད་མི་རིགས་བོད་པ་ཡིན་ན་ཡོང་ཆོག་གི་མེད་ཟེར་དུ་སོ་རོགས་དང་འདི་འདྲ་བཤད་ཡོད་མ་རེད། དེ་ཡིན་པའི་ཆ་ནས་ངས་སོ་སོའི་གནས་ཀྱི་ལུང་པ་རྒྱལ་ཁབ་འདི་གི་མི་སེར་དཀྱུས་མ་ཅིག་གི་ཐོབ་ཐང་དེ་བེད་སྤྱོད་བཏང་ཅིག་ང་ཕ་མ་སྤུན་ཀྱག་ཐུག་འགྲོ་རེད། ད་ཕ་མ་སྤུན་ཀྱག་ཐུག་སྙིང་མ་བྲོ་སྙིང་ད་ཕལ་ཆེར་འཛམ་བུ་གླིང་འདི་ན་ཁག་པོ་ཡིན་གྱི་རེད། ཕ་མ་སྤུན་ཀྱག་རྒྱ་གར་ན་ཡོད་ན་འདྲ། བོད་ལ་ཡོད་པ་ཡིན་ན་འདྲ། ལུང་པ་ག་བ་ཡིན་ན་སུ་ཡིན་ན་ཐུག་སྙིང་བྲོ་གི་རེད་བ། ང་ཡང་དེའི་ནང་གི་ཐུག་སྙིང་བྲོ་མཁན་གྱི་མི་གཅིག་ཡིན། ཡིན་པ་ཡིན་ན་རེད། ད་ཅིག་ཕ་མ་ལ་མི་ཚེ་འདི་ལ་ཐུག་ཐུབ་ས་མ་རེད་བསམ་ནས་སེམས་ཐག་ཆད་དེ་འཇོག་གི། སེམས་ནས་ཁོ་ཐག་ཆད་དེ་འཇོག་གི་མི་གཅིག་ཡང་ཡིན། ཡིན་ད་ད་ལོ་ཅིག་ དམིགས་བསལ་གི་གོ་སྐབས་འདྲ་ཅིག་རག་བྱས་དེ་སོ་སོ་གོ་སྐབས་དེ་དམ་འཛིན་བྱས་བྱས། ཨ་ནི་བོད་ལ་འགྲོ། ཕ་མ་སྤུན་ཀྱག་ཆ་ཚང་འདུག་ཐུབ་པ་རེད། ཐུབ་པ་དེ་ང་རང་གི་ཅིག་སྐར་སྐོར་བསོད་བདེ་བསོད་ནམས་ཟིག་བརྩི་གི་ཡོད། ང་རང་གི་འཇོན་ཐང་ཟིག་བརྩི་གི་མེད། ཉི་མ་15་འདི་གི་ལམ་ཁ་དེ་མེད་པ་ཡིན་ན་ང་འགྲོ་ཡ་ལམ་ཁ་ཡོད་མ་རེད། རེད་བ་ཡ། སུ་དང་ཡིན་སུ་ཡིན་པ་ཡིན་ན་བི་ཟ་རག་གོ་མ་རེད། མང་ཆེ་བ་བི་ཟ་སྤྲད་གོ་མ་རེད། ད་རྡོག་རྡོག་དེར་ད། བི་ཟ་སྤྲད་པ་ཡིན་ན་ཡང་ཅིག་མཐོང་མཆན་དེ་སྤྲད་པ་ཡིན་ན་ཆ་རྐྱེན་ཅིག་གི་འོག་ནས་ཡང་འགྲོ་དགོས་བཟོ་འགྲོ་ཨེ་འདྲ་ཅིག་ཆགས་བསྡད་པ་རེད། ད་དེ་ངས་མ་བཤད་ན་ཁྱོད་ཚོ་མང་པོ་ཅིག་ཤེས་གོ་རེད། ད་ཉིན་15་འདི་གི་གོ་སྐབས་ཨེ་འདྲ་ཅིག་རག་དུས་སྒང་ལ་ཁག་ཅིག་ད་སོ་སོ་ཕ་མ་སྤུན་ཀྱག་ཐུག་འདོད་ཀྱང་ཡང་ཅིག་ཕ་མ་དེ་ཚོ་སྐུ་འཚོ་ཞིག་མ་བྱས་པ་ཅིག་གྲོངས་འདུག་ནས། ད་བོད་ལ་ཅིག་འགྲོ་ཉིན་ད་འགྲོ་གི་ད་འགྲོ་མ་འགྲོ་མི་འདུག་ཕ་མ་མི་འདུག་ཟེར། ཕ་མ་མེད་བསམ་ཡ་དེ་གི་ཅིག་སོ་སོ་སོ་ཅིག་ཡོད་ར། གནོན་ཤུགས་ར་ཅིག་སེམས་ཤུགས་ར་ཆག་བྱས་འགྲོ་གི་མེད་ཟེར་ཉིན་ཡོད་ཀྱི་རེད། ཁག་ཅིག་ད་ཕ་མ་ཡོད་འགྲོ་དགོས་བསམ་ན་རེ་ཡང་སོ་སོ་གནས་ཀྱི་ལུང་པ་འདི་ལ་ད་འདི་གི་ཐོབ་ཐང་འདི་ཡོད་མ་རེད། ད་ཨ་རི་དང་ཁ་ན་ཌ་སུ་རེ་བ་ཅིག་ན་འདི་ཐོབ་ཐང་འདི་མི་འདུག་བ། ཉི་མ་15་འགྲོ་ཡ་འདི་མི་འདུག་བ། འགྲོ་བསམ་ན་ཡོད་མ་རེད། ཁག་ཅིག་ད་ཐོབ་ཐང་འདི་རག་པ་ཡིན་ན་ཡང་ཉི་མ་15་བི་ཟ་མི་དགོས་པའི་འདི་ཐོབ་ཐང་འདི་རག་པ་ཡིན་ན་ཡང་སོ་སོ་ལུང་པ་ལ་ཕར་ལོག་ས་མེད་པ། རྐུན་འཕྲོག་བཅོམ་གསུམ་བྱས། མི་ཤི་རྟ་འགྱེལ་བྱས། ཨེ་འདྲ་ཡོང་ད་ཉེན་ཡོད་རེད། དེ་ཚོ་གོ་སྐབས་ཨེ་འདྲ་རག་ན་ཡང་འགྲོ་ཁག་པོ་རེད་ད། ཁག་ཅིག་ཆབ་སྲིད་ཀྱི་སྒང་ནས་དཔེ་དེ་ཅིག་བོད་ནང་ན་ཡོད་ན་རེད། ཕྱི་ལོགས་ལ་ཡོད་དུས་སྒང་ན་ལས་ཀ་ཤུགས་ཆེན་པོ་ཅིག་བྱས་བྱས། ཨེ་འདྲ་བྱས་ནས་ཡང་ཅིག་ཕར་འགྲོ་ཡ་དཀའ་ལས་ཁག་པོ་ཡོང་རྒྱུ་ཨེ་འདྲ་ཡོད་རེད། གང་ཡིན་མིན་ལ་མ་ལྟོས་པའི་ད་ལྟ་བར་དུ་བོད་ནང་ལ་མང་པོ་ཞིག་ཕྱིན་ཡོད་རེད། བི་ཟ་ཕྱིན་ནས་ཕྱིན་ཡོད་རེད། བཙན་བྱོལ་གཞུང་གི་ཐོབ་ཐང་གོ་ས་ཡོད་མཁན་གི་ཟུར་པ་ཨེ་འདྲ་ཕྱིན་ཡོད་རེད། རེད་བ་ཡ། དེ་ཚོ་བི་ཟ་ཕྱིན་ནས་ཆ་རྐྱེན་གཅིག་གི་འོག་ནས་འགྲོ་ཡོད་ད་ག་རེ་ཡིན་མིན་མི་ཤེས། གང་ལྟར་ཀྱང་ཕྱིན་ཡོད་རེད། དེ་གཅིག་བྱས། ང་ཚོ་འདྲ་བོ་གཅིག་ཡིན་ན། ཆ་རྐྱེན་གང་ཡང་མེད་པའི་སྒང་ནས། ང་གཅིག་པོ་མ་རེད་ད། ཨོ་སི་ཀྲ་ལི་ཡ་ན་ཡོད་མཁན་གྱི་བོད་པ་གཅིག་ཡིན་པ་ཡིན་ན། ཨོ་སི་ཀྲ་ལི་ཡའི་མི་ནང་ཡོད་རྒྱུ་རྒྱ་མི་གཅིག་ཡིན་པ་ཡིན་ན། ཨོ་སི་ཀྲ་ལི་ཡའི་ནང་ན་ད་མི་རིགས་ག་ཚད་ཡོད་པ་ཡིན་ན། ཨོ་སི་ཀྲ་ལི་ཡ་གི་མི་སེར་དེ་གི་ལག་ཁྱེར་དུ་ཡོད་དུས་སྒང་ལ། འདྲ་མཉམ་གྱི་ཐོབ་ཐང་གཅིག་པོ་རེད། འདི་ལ་མི་རིགས་ཀྱི་སྐད་ཆ་ཡོད་མ་རེད་ད། དེ་ཁྱེར་ནས་འགྲོ་བ་ཡིན། སོ་སོའི་ཐོབ་ཐང་དེ་ལོངས་སུ་སྤྱད་ནས་འགྲོ་བ་ཡིན། ད་འགྲོ་སྐད་ཆ་འདི་ག་ན་མ་རང་བའི་སྐད་ཆ་ཕྲག་དོག་ཡིན་ན་ག་རེ་ཡིན་ན་མི་ཤེས། ཁག་ཅིག་གིས་མང་པོ་ཅིག་བཤད་གི་ཡོང་འདུག་དེ་དང་པོ་བྱས། ད་གཉིས་པ་དེ་ག་རེ་བཤད་གི་འདུག་ད་ངས་ཕ་ཡུལ་གཅིག་པ་ཡིན་ཟེར་མཁན་ཁོ་ག་རེ་བཤད་འདུག་བོད་ནང་ཡང་འགྲོ་དུས་སྒང་ལ་སྣེ་ལེན་གཟབ་རྒྱས་ཞེ་པོ་ཅིག་བྱ་འདུག་ཟེར། ཕ་མ་གཉིས་ཆ་ཡོད། སྤུན་ཀྱག་10་ཐམ་པ་ཡོད། ཕ་མ་གཉིས་ཆ་གི་སྤུན་ཀྱག་མ་ཐོག་བུ་ཐོག་དེ་མི་110་ཐམ་པ་འདུག་ཚ་བོ་ཚ་མོ་ཚང་མ་བརྩིས་པ་ཡིན་ན་མི་110་ཐམ་པ་འདུག་ད་དེ་མ་ཡིན་པའི་ད་ཤ་ཉེ་རིང་གི་མང་པོ་ཡོད་རེད་བ། ལོ་ངོ་30་ཕ་ཡུལ་ལ་འགྲོ་མེད་དུས་སྒང་ལ། ད་སོ་སོ་སེམས་མ་ཆིག་ཆིག་གི་ད་ཅིག་ཐུག་ག་ཡོང་གི་རེད་བ། སུ་ཡིན་ན་ཡོང་གི་རེད་བ། དཔེར་ན་ང་མདང་དགོང་རྩོམ་ཡིག་འབྲི་མཁན་སྤྱི་ཟུར་མི་ཁུར་དམ་པ་ཁོ་རང་གི་ཤ་ཉེ་ཡོང་ཡོད་རེད། ང་ཚོ་སྡེ་བ་ན་ཡོད་རེད། དེ་སྣེ་ལེན་བྱེད་སྟངས་དེ་ཅིག་ས་གནས་ཀྱི་སྲིད་གཞུང་གིས་ང་སྣེ་ལེན་བྱེད་རྒྱུ་མ་རེད་ད། སོ་སོ་ཕ་མ་སྤུན་ཀྱག་ནང་མི་གིས་ང་སྣེ་ལེན་བྱེད་རྒྱུ་རེད་ད། དེ་དང་པོ་ནས་འགོ་ཚུགས་པ་བྱས། རེད་བ་ཡ། དེ་ཁྱོད་ཚོ་ལ་གོ་བརྡ་གཅིག་ཡིན། ད། འདི་གི་བཤད་ཡ་གི་དེ་རྒྱབ་ལྗོངས་དེ་ག་རེ་ཡིན་མིན་ངས་ད་ལྟ་འགོ་ཚུགས་གོ་མ་རེད། གཅིག་བྱས་ན་ ད་ངས་སྒང་ནས་ལབ་པ་དེ་ནང་བཞིན་རེད། སོ་སོ་ཕ་ཡུལ་ལ་ལོག་འདོད་ཀྱང་ཡང་ཕ་མ་སྤུན་མཆེད་རེ་ཤ་ར་མེད་ཅེས་ནི་འགྲོ་ཡ་གི་ད་ལམ་ཁ་དེ་མེད་ཅེས་ཕྲག་དོག་གི་རང་བཞིན་ཡིན་འགྲོ། གཅིག་བྱས་ན་སོ་སོ་གནས་ཡུལ་གྱི་རྒྱལ་ཁབ་དེ་ལ་ད་ལྟའི་གི་ཉིན་15་འགྲོ་ཡ་གི་ཐོབ་ཐང་དེ་མེད་དུས་སྒང་ལ་ཡང་དེ་ལ་ཅིག་མ་རངས་པའི་ཕྲག་དོག་གི་རྣམ་པ་ཡིན་འགྲོ། ཕྲག་དོག་ཟ་དགོས་ཡ་ཅིག་རྒྱུ་མཚན་མི་འདུག་ཨ། ཕྲག་དོག་ཟ་ནས་མི་གཅིག་ནག་པོ་བཟོ་ཐུབ་མ་རེད་བ། དྲང་པོ་ཞུ་བ་ཡིན་ན། དངོས་ཡོད་གནས་ཚུལ་དེ་གང་ཡིན་པ་དེ་ཤེས་དགོས་རེད་བ་ད། ཁག་ཅིག་ད་ས་གནས་ལ་ཧྥ་རན་སི་ཡིན་ན་རེད། ཡོ་རོབ་ཁག་ཡིན་ན་རེད། ཨོ་སི་ཀྲ་ལི་ཡ་ཡིན་པ་ཡིན་ན་རེད། སོ་སོ་ཕ་ཡུལ་ནས་ཡོང་དུས་སྒང་ལ་ཕར་ལོག་ས་མེད་རྒྱུ་འདྲ་རེ་ཟུང་ཡོད་རེད། ང་ཚོ་སྤྱི་ཚོགས་ནང་ཡོད་རེད་བ། ངས་སྒང་ནས་བཤད་པ་ནང་བཞིན་རེད། རྐུན་ཇག་བཅོམ་གསུམ་བྱས་ནས་ཡོང་རྒྱུ། མི་ཤི་རྟ་འགྱེལ་བྱས་ནས་ཡོང་རྒྱུ། འདི་འདྲ་ཡོད་སྲིད་ཀྱི་རེད་བ། དེ་ཚོའི་རིགས་དེ་འགྲོ་ས་ཡོད་མ་རེད་ད། བི་ཟ་རག་ན་འགྲོ་ཐུབ་ཀྱི་མ་རེད། བི་ཟ་མ་རག་པའི་ཁྱོད་དཔེ་དེ་ད་ལྟ་གི་ཉི་མ་15་འདིའི་ནང་བཞིན་ཡིན་པ་ཡིན་ན་འགྲོ་ཐུབ་ཀྱི་མ་རེད། འགྲོ་ཕོད་ཀྱི་མ་རེད། དེ་སྤོབས་པ་ཡོད་མ་རེད། རེད་བ་ཡ། དེའི་སྒང་ནས་ཕྲག་དོག་གི་ཁག་ཅིག་གིས་ཡང་བཤད་གི་ཡོད་ན་འདྲ། ཁག་ཅིག་ད་ནམ་རྒྱུན་ངས་དྲ་ལམ་ཁག་ལ་སླེབས་ནས་ཅིག་ཅིག་བཤད་བསྡད་དུས་སྒང་ལ་དེ་རང་བཞིན་གྱི་སོ་སོ་ཁྱོ་ག་ད་དེ་གི་ཞེན་ཁོག་ཟེར་བ་ར་དེ་གི་ན་ཚ་གི་ཟུག་གི་ད་ཡང་ཅིག་ན་ཟུག་དེ་གི་ཡང་ཅིག་མི་ནག་པོ་བཟོ་ཡ་གི་ཀུན་སློང་ད་ཨེ་འདྲ་ཅིག་ཡོད་སྲིད་གི་རེད། ངོ་བོའི་གནས་ཚུལ་གང་ཡིན་པ་མ་ཤེས་ཅིག་བཤད་པ་ཡིན་ན། ང་ལ་ཚུར་ནག་པོ་ཆགས་ཡ་ཚབ་ལ་སོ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 ་ད་ཕོ་རོག་དཀར་པོ་ཆགས་འགྲོ་གི་རེད་བ། ནག་པོ་ཆགས་འགྲོ་གི་རེད་བ་ཡ། དེ་བྱས་ནས་ངས་འདི་དེ་ནས་གསལ་བཤད་ཟེར་ཐུང་ཐུང་ཅིག་བྱེད་དགོས་བསམ་སོང་། ག་རེ་ཟེར་ཅི་ཟེར་ན་ངས་སྤྱིར་བཏང་མི་ངོ་མ་ཤེས་པ་ཅིག་དང་ཅིག་སྤྱི་ཚོགས་སྒང་གི་དྲ་འབུ་ཅིག་ཡིན་པ་ཡིན་ན་ངས་འདི་ལན་འདི་རྒྱབ་ས་མ་རེད། ངས་སྐད་ཆ་འདི་བཤད་ས་མ་རེད། དེའི་རིགས་དེ་སྐད་ཆ་བདག་པོ་བརྒྱབ་ནས་རྒྱབ་རིན་ཡོད་མ་རེད། ད་ལྟ་རྨོག་རུ་བསྟན་པ་གི་རྩོམ་ཡིག་དེ་ཁོང་ངའི་ཕ་ཡུལ་གཅིག་པ་ཡིན་ཟེར་མགོ་ནས་ཁ་གསལ་བཤད་པ་རེད། ངས་མིང་ད་བཏོན་མི་འདུག་ད་དེ་ཡིན་པ་ཡིན་ན་རེད། ནམ་མཁའི་ཤེས་ཕོ་མོ་མི་ཤེས་ན་མགོ་ནག་མིའི་རྣམ་འགྱུར་ཤེས་ཟེར་གྱི་བ་རེད། ངས་རྣམ་འགྱུར་དེ་གོ་གི་རེད། གོ་རྒྱུ་དང་ནི་གོ་གི་རེད། དེ་མི་གོ་མཁན་མི་གཅིག་ང་མ་རེད། དེ་ཡིན་དུས་སྒང་ལ་སོ་སོའི་ཕ་ཡུལ་གཅིག་པ་ལུང་པ་གཅིག་གི་མི་ཆ་ཡུལ་རྒྱུས་ཡོད་གཅིག་གི་ཨེ་འདྲ་གི་ལོག་འགྲེལ་བྱས་དྲ་ལམ་རྒྱ་ཁག་ཅིག་བཀྲམ་ཡོང་དུས་སྒང་ལ་ངས་འདི་གསལ་བཤད་མ་བྱས་ཅིག་ཐུག་གོ་བར་ད། དེ་བྱས་ནས་ངས་འདི་བཤད་པ་ཡིན། བརྒྱུད་རིམ་དེ། བོད་ནང་ལ་འགྲོ་སྟངས་སྣ་མ་སྣ་ཚོགས་ཡོད་རེད། བི་ཟ་ཤི་འགྲོ་མཁན་ཡོད་རེད། མགོ་འདོགས་ལས་འདོགས་བྱས་འགྲོ་མཁན་ཡོད་རེད། ད་ད་ལྟའི་ན་ནིང་ནས་བཟུང་སྟེ་ཡོ་རོབ་ཁག་དང་ད་ཨོ་སི་ཀྲ་ལི་ཡ་ད་ལོ་སླེབས་རེད། འདི་ཉིན་གྲངས་15་རིང་ལ། ཡིན་གཅིག་མིན་གཅིག་བོད་པ་གཅིག་པོ་མ་རེད་ད། ཨོ་སི་ཀྲ་ལི་ཡ་གི་མི་སེར། པ་སི་པོར་འཁྱེར་མཁན་ཅིག་ཡིན་པ་ཡིན་ན། རྒྱ་ནག་ནང་ལ་ལྟ་སྐོར་ཡོང་ཆོག་གི་ཡོད། ཉིན་15་རིང་ལ། ཕ་མ་སྤུན་ཀྱག་ཐུག་གི་ཡོང་ཆོག་གི་ཡོད། དེ་ལབ་བཞག་པ་རེད། དེའི་ནང་ན་བོད་པ་ཡོང་ཆོག་གི་མེད་ཟེར་བཀག་ཡོད་གི་མ་རེད། ཆ་རྐྱེན་དམིགས་བསལ་ཅིག་བཏོན་ཡོད་མ་རེད། དེའི་ནང་ཁུལ་ན་བོད་ཀྱི་ས་ཁུལ་ལ་འགྲོ་ཆོག་གི་མེད་ཟེར་ཆ་རྐྱེན་ཅིག་བཏོན་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་གི་གནས་ཡུལ་གྱི་ལུང་པའི་གི་མི་སེར་དཀྱུས་མ་ཞིག་གི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཨ་ནི་པ་སི་པོར་དེ་འཁྱེར་ནས་འགྲོ་རེད། དཀའ་ངལ་ཅིག་འཕྲད་མ་སོང་། འཕྲད་དགོས་ཡ་ཡོད་མ་རེད། ངས་ཨོ་སི་ཀྲ་ལི་ཡ་པ་སི་པོར་བརྒྱུད་བསྡད་པ་རེད། ཁྲིན་ཏུའུ་སླེབས་པ་དང་ཨ་རེ་ཝལ་གི་ཐི་ཛི་ཅིག་རྒྱག་གི་འདུག་ཚུར་ཐོན་ཡོང་དུས་སྒང་ལ་ཌི་པ་ཅར་གི་ཐི་ཛི་རྒྱག་གི་འདུག་ད་རང་རེད་ད། ད་དེ་ལས་ལྷག་པ་གསལ་བཤད་ག་རེ་དགོས་འདུག་ཁྱོད་ཚོ། དགོས་ཡ་མི་འདུག་བསམ་གི་འདུག་ངས། ཅིག་དགོས་དོན་རེ་མེད། མི་གཞན་པ་ཅིག་ཡིན་པ་ཡིན་ན། གཞུང་གི་རྐུབ་བཀྱག་སྒང་ནས་བསྡད་མྱོང་མཁན་ཅིག་ཤེས་ཡོན་ཡོན་ཏན་ཤེས་ཡོན་གྱི་སྡེ་ཁག་ཅིག་གི་ནང་གི་གང་ཟག་ཅིག་ཡིན་ཟེར་བར་ད། མི་འདི་གམ་ཟིག་གི་མ་བཤད་ཡོང་དུས་སྒང་ལ་ངས་ལན་མ་རྒྱབ་རང་རྒྱབ་རེད། ང་ཁ་པར་དེ་ཐུག་མ་རོ། ཨོ་དེ་ཡིན། དེ་ཡིན་ཙང་། སོ་སོ་གི་ཀུན་སློང་ངན་པ་ཅིག་འཁྱེར་ནས་མི་གཅིག་ལ་ནག་པོ་བཟོ་སོ་བསམ་ན་དེ་ཁག་པོ་རེད། བཟོ་ཐུབ་མ་རེད། དྲང་པོ་བཤད་པ་ཡིན་ན། ང་འགྲོ་བ་རེད། ད་དེ་གཞུག་ལ་འགྲོ་གི་རེད། ཨོ་སི་ཀྲ་ལི་ཡ་གི་མི་སེར་གི་ལག་འཁྱེར་ཡོད་མཁན་ཅིག་ཡིན་ན་ སོ་སོ་ཕ་མ་སྤུན་ཀྱག་ཡོད་མཁན་ཞིག་ཡིན་ན་སོ་སོ་བོད་ལ་འགྲོ་ན་ག་རེ་ཟེར་དགོས་རེད། ད་འགྲོ་ས་ཡོད་པ་ཅིག་ཡིན་པ་ཡིན་ན་འགྲོ་གི་རེད་བ། ད་འགྲོ་ས་མེད་མཁན་ཅིག་མི་ཤི་གཏན་འཁེལ་བྱས་ནས་ཡོང་རྒྱུ་ཅིག་ཡིན་ན། མི་གསོད་ཁྲག་སྦྱོར་བྱས་ནས་ཡོང་རྒྱུ་ཅིག་ཡིན་ན་ཁག་པོ་རེད། རྐུན་ཇག་བཅོམ་གསུམ་བྱས་ནས་ཡོང་རྒྱུ་ཅིག་ཡིན་ན་ཁག་པོ་རེད། རེད་བ་ཡ། དེ་ཡིན་ཙང་། ངས་དེ་ང་འགྲོ་སྟངས་དེ་ཨོ་སི་ཀྲ་ལི་ཡ་གི་མི་སེར་དཀྱུས་མ་ཞིག་གི་ཐོབ་ཐང་གི་སྒང་ནས་འགྲོ་ཡིན། བི་ཟ་དགོས་མ་རེད། ང་གཅིག་པོ་མ་རེད། འགྲོ་མཁན་མང་པོ་ཡོད་རེད། འགྲོ་དང་འགྲོ་བཞིན་པ་ཡོད་ཀྱི་རེད། མ་འོངས་པ་ན་འགྲོ་གི་རེད། 2025་གི་ལོ་མཇུག་བར་དུ་དུས་ཚོད་འདི་ཡོད་རེད། ད་སོ་སོ་ཕ་གིར་འགྲོ་ནས་ཁྲིམས་འགལ་གྱི་ལས་ཀ་བྱེད་པ་ཡིན་ན་ཕ་གི་ནས་བསྡད་བཅུག་གི་མ་རེད། སོ་སོའི་ཁ་པར་ནང་ལ་ད་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པའི་པར་འདྲ་མི་འདྲ་མཐོང་པ་ཡིན་ན་ཁོ་ཚོ་བཏང་གི་མ་རེད་བ། དེ་རེད་ད། གཞན་པ་ང་འགྲེལ་བཤད་བྱེད་གང་མེད། དེ་ཡིན་ཙང་ད་དམིགས་བསལ་གྱི་དེ་སྐུ་ངོ་སྤྱི་ཟུར་ཅིག་ཤེས་ཡོན་པ་ཅིག་སློབ་སྦྱོང་ཡོད་མཁན་ཅིག་གི་དྲ་རྒྱའི་བརྒྱུད་ལམ་ཁག་བཞག་ཡོད་དུས་གང་ལ། འདི་ཅིག་ཡང་དེ་ཅིག་ཅིག་སོ་སོ་ལ་ཆ་ཡོད་རྒྱུས་ཡོད་ཀྱི་མི་ཅིག་གི་འདི་བཞག་དུས་གང་ལ། ངས་དེ་ཅིག་གསལ་བཤད་ཅིག་མ་བྱས་རང་བྱེད་ཐུབ་སོང་། འོ་དེ་ངའི་གསལ་བཤད་ཙམ་ཡིན། ད་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས།